The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གཟའ་པ་སངས་དགོང་དྲོའི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་ཁྲིག་སེ་རིན་པོ་ཆེས་དབུ་ཁྲིད་པའི་ལ་དྭགས་ཀྱི་སྐུ་ཚབ་ཚོགས་ཆུང་གིས་གོང་ས་མཆོག་གི་འཚམས་འདྲིར་བཅར་བ་དང་། རྒྱ་གར་ལྡེ་ར་ལྡུན་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་གི་གྱ་སྟོན་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། ཐེ་ཝན་དུ་རླུང་འཚུབ་དང་ཆུ་ལོག་གི་དཀའ་ངལ་འཕྲད་པའི་སྐོར་སོགས་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གསན་གཟིགས་གནང་རོགས་གནང་། ང་ཚོའི་གནས་ཚུལ་ཐོག་མ་དེ་ལ་ཁྲིག་སེ་རིན་པོ་ཆེས་དབུ་ཁྲིད་པའི་ལ་དྭགས་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་རྡ་རམ་ས་ལར་གོང་ས་མཆོག་གི་འཚམས་འདྲིར་བཅར་ཡོད་པ་དང་། སང་ལོ་གོང་ས་མཆོག་ལ་དྭགས་ལ་ཆིབས་བསྒྱུར་གསོལ་འདེབས་ཞུས་པ་ལྟར་ཞལ་བཞེས་ཐོབ་ཡོད་པའི་སྐོར། རྡ་རམ་ས་ལ་ནས་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་གཟིགས་གནང་རོགས་གནང་། ལ་དྭགས་ཁྲིག་སེ་དགོན་པའི་དགོན་བདག་ཁྲིག་སེ་རིན་པོ་ཆེ་མཆོག་དང་། ལ་དྭགས་ནང་པ་ཚོགས་པའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལག་རུ་ལགས། ལ་དྭགས་དགོན་པ་ཚོགས་པའི་ཚོགས་གཙོ་ཚེ་རིང་དབང་འདུས་རྣམ་གསུམ་གྱིས་གཙོས་ལ་དྭགས་ཀྱི་གནད་ཡོད་མི་སྣ་ཁག་ཅིག་དེ་རིང་ཕྱི་ཟླ་10པའི་ཚེས་4ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་དང་སྦྲགས། ཉེ་ལམ་ཨ་རི་ནས་སྐུའི་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱི་ཆེད་བཞུགས་སྒར་དུ་ཞབས་སོར་འཁོད་གནང་བ་དང་སྟབས་བསྟུན་ཏེ་མགོན་པོ་མཆོག་ལ་ལ་དྭགས་མི་མང་གི་ཚབ་ཞུས་ནས་འཚམས་འདྲིར་བཅར་ཡོད་པ་རེད་འདུག། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་དེ་ཁ་སང་ཕ་གི་སྨན་ཁང་ལ་ཕ་གི་ཆིབས་བསྒྱུར་གནང་བ་དེ་ཕྱི་རྒྱལ་ལ་དེའི་སྐོར་ལ་དེ་ནི་ཡག་པོ་བྱུང་འདུག། དེ་སོང་ཙང་ང་ཚོ་དེ་ནི་ལ་དྭགས་དང་ནང་པའི་ཚོགས་འདུ་རེད། དགོན་པའི་ཚོགས་འདུ་རེད། ང་ཚོ་ཚང་མ་དེ་ནི་བཀྲ་ཤིས་བདེ་ལེགས་ཟེར་འཚམས་འདྲི་ཞུ་ཡ་ལ་འདུག་སེ་བཅར་ཡ་ཡིན། བཅར་ཡ་དངོས་གནས་དེ་དེ་དང་མཉམ་དུ་དེ་ནི་ད་དུས་སང་ལ་དྭགས་ལ་དེ་ནི་ནུབ་ར་དང་ལ་དྭགས་ལ་ཆིབས་བསྒྱུར་གནང་རོགས་གནང་ཟེར་འདུག་སེ་ཞུ་ཡ་ཡིན། དེ་ནི་ཡིད་བཞིན་ནོར་བུས་ད་ཕེབས་དགོས་ཟེར་དེ་ནི་ཞལ་འདེབས་གནང་སོང་། དེ་ནི་ད་ག་ནང་བཞིན་ད་ནུབ་ར་ཡང་ཕེབས་སོང་ན་ཡང་དེ་ལྷོད་ལྷོད་ཅིག་བཞུགས་ཡག་མ་གཏོགས་ཡང་གཞན་པ་གང་སོང་མང་སོང་མང་མི་ཕེབས་ཟེར་ཡང་རྒྱ་གར་གཅིག་ག་དེ་ནི་ལྷོད་ལྷོད་ཅིག་བཞུགས་ཡག་དེ་འདྲ་ཅིག་བྱས་ཟེར་དེ་འདྲ་ཅིག་བཀའ་གནང་སོང་། དེ་འདྲ་ཅིག་ངས་ཞུ་གི་ཡིན་ཟེར་ཞུས་པ་ཡིན། དེ་དང་ཕྱོགས་མཚུངས་ལ་དྭགས་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འདོད་ཡིད་ལ་གནང་ཅིང་། ལོ་ཕྱི་མར་མགོན་པོ་གང་ཉིད་མཆོག་བསྐྱར་དུ་ལ་དྭགས་སུ་ཆིབས་ཞལ་བསྒྱུར་བར་ངང་སྒུག་ཞུ་བཞིན་ཡོད་པ། We have come here to request His Holiness to come to Ladakh next. དེ་རིང་མཇལ་ཁ་ཞུ་དོན་གཙོ་བོ་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་པུས་སྨན་བཅོས་ཆེད་དུ་ཆིབས་བསྒྱུར་བསྐྱངས་པར་ལ་དྭགས་ཀྱི་དད་ལྡན་སེར་སྐྱ་ཚང་མར་སེམས་ཁྲལ་ཞེ་དྲག་བྱུང་ཡོད་རེད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱི་ཕྱིར་འཁོར་བར་དེ་རིང་ང་ཚོས་ལ་དྭགས་མི་མང་གི་ཚབ་ཞུས་ནས་འཚམས་འདྲི་ཞུ་ཆེད་དུ་བཅར་བ་ཡིན། སྐུ་མདུན་ད་ལོ་ལ་དྭགས་སུ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། སོང་ཙང་ལ་དྭགས་མི་མང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངོ་མ་མཇལ་འདོད་ཞེ་དྲག་གནང་གི་འདུག། སོང་ཙང་དུས་སང་མགོན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་གསོལ་འདེབས་ཞུས་པ་བཞིན་ཞལ་བཞེས་ཀྱང་ཐོབ་བྱུང་བར་དགའ་ཚོར་ཞེ་དྲག་བྱུང་ལ། སྐུ་མདུན་ཁོང་ཡང་མཉེས་པོ་ཞེ་དྲག་གནང་གི་འདུག། ཁོང་གིས་ལོ་རྗེས་མར་ལ་དྭགས་སུ་ཕེབས་ཀྱི་ཡིན་ཞེས་ལ་དྭགས་མི་མང་ལ་ལྗགས་ལན་ཡང་བསྐུར་གནང་བྱུང་ཞེས་གསུངས་གནང་སོང་། གཞི་རྩའི་ལོ་འཆར་ཅན་ལྟ་བུ་དབྱར་དུས་ཀྱི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་གནང་གི་ཡོད་པ་ལྟར། སྔ་ལོ་ཕྱི་ཟླ་7པ་དང་8པ་གཉིས་ཟླ་བ་2ཙམ་རིང་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་བསྐྱངས་གནང་ཡོད་པ་དང་། དེ་སྔའི་མཛད་འཆར་ལྟར་ན་འདི་ལོའི་དབྱར་དུས་སུ་ཡང་ཆིབས་བསྒྱུར་གནང་འཆར་ཡོད་ཀྱང་། ཨ་རིར་ཆིབས་བསྒྱུར་གྱི་རྐྱེན་པས་མཛད་འཆར་བཤོལ་དགོས་པ་བྱུང་ཡོད་པ་རེད། རེད་དེ་ད་ལྟའི་ཆར་འབྲེལ་ཡོད་ནས་འགྲེལ་བརྗོད་གནང་བ་ལྟར་ན། ལོ་ཕྱི་མར་ཡང་བསྐྱར་ལ་དྭགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་རྒྱུའི་ཞལ་བཞེས་བཟང་པོ་ཐོབ་ཡོད་པ་གསུངས་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། རྒྱ་གར་ལྡེ་ར་ལྡུན་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་གྱ་སྟོན་སྲུང་བརྩིའི་ཐོག་ཨུ་ཏ་ར་ཁཱནད་མངའ་སྡེའི་བློན་ཆེན་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་མཆོག་དབུས་པའི་དད་ལྡན་པ་སྟོང་ཕྲག་མང་པོ་མཉམ་འཛོམས་བྱུང་ཡོད་པ་རེད། གཞན་ཡང་དྲ་ལམ་བརྒྱུད་ནས་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་ཆེ་བ་བརྗོད་པ་དང་འཚམས་འདྲི་ཞུ་མཁན་བྱུང་འདུག། ལྡེ་ར་ལྡུན་དུ་གྱ་སྟོན་འཁྲུངས་སྐར་སྐོར་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཤམ་ལ་གསན་གཟིགས་གནང་རོགས་གནང་། ཁ་སང་སྤྱི་ཟླ་10པའི་ཚེས་3ཉིན་འདི་ག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་ས་སྐྱ་ཆོས་སྒར་དུ། དཔལ་ལྡན་ས་སྐྱ་བ་ལྷ་སྡེ་མི་སྡེ་ཡོངས་ནས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དགུང་གྲངས་80ལ་ཕེབས་པའི་སྐུའི་གྱ་སྟོན་སྲུང་བརྩི་ཞུས་སོང་བ་དང་། རྟེན་འབྲེལ་དགའ་སྟོན་གྱི་སྐུ་མགྲོན་གཙོ་བོར་ཨུ་ཏར་ཁཱནད་མངའ་སྡེ་ཡི་རིག་གཞུང་དང་འགྲིམ་འགྲུལ་ལྷན་ཁང་གི་བློན་ཆེན་སྐུ་ཞབས་སཏ་པཱལ་ཇི་མ་ཧ་རཱཇ་མཆོག་གིས་དབུས་པའི་ལྡེ་ར་ལྡུན་གྲོང་ཁྱེར་ནང་གི་གཞུང་གི་གནད་ཡོད་མི་སྣ་ཁག་ཅིག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་དང་བོད་ཀྱི་ཆོས་བརྒྱུད་ཁག་གི་སྐུ་ཚབ་རྣམ་པ་སོགས་ཕྱི་ནང་གི་དད་ལྡན་པ་སྟོང་ཕྲག་ཁ་ཤས་ཕེབས་འདུག། བོད་མིའི་སྒྲིག་འཛུགས་ཀྱི་བགྱིད་སྒོ་མཐའ་དག་ལའང་ཐུགས་བརྩེ་འདོར་མེད་ཀྱི་ཐོག་ནས་རྒྱབ་སྐྱོར་གནང་དང་གནང་བཞིན་པའི་བཀའ་དྲིན་ནི་ལས་སྣེ་འབྲེལ་ཐོགས་ཀུན་གྱིས་བསྐལ་བའི་བར་གཞལ་ཐབས་མེད་པ་ཞིག་ཡིན། འབྱུང་འགྱུར་དཔལ་ས་སྐྱའི་ཕོ་བྲང་རྣམ་པའི་གདུང་སྲས་རྣམ་པ་གོང་མ་ཁྲི་འཛིན་ཕེབས་ཕྱོགས་ལམ་ལུགས་ལ་ལེགས་བཅོས་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་གསན་ཞུས་ཏེ། དགོངས་བཞེད་ཧ་ཅང་ལེགས་པའི་བསྔགས་བརྗོད་མཛད་ཡོད། དཔལ་ས་སྐྱ་གོང་མ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་གྱ་སྟོན་གྱི་རྟེན་འབྲེལ་དུས་ཚིགས་ཁྱད་པར་ཅན་འདིའི་ཐོག་ནས། གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སྐུ་ན་ཕྲ་མོའི་དུས་ནས་ད་ལྟ་བར་དུ། བསྟན་འགྲོ་སྤྱིའི་སླད་དུ་སྐུ་ངལ་འགྲན་ཟླ་བྲལ་བ་བསྐྱོན་ཡོད་པ་ཕ་མ་ལས་ལྷག་པའི་བླ་མ་ཞིག་ཡིན་པ་བཀའ་གནང་སྟེ་ཐུགས་ཚོར་ཆེན་པོ་དང་བཅས་བཤུམས་གནང་སོང་། མགོན་པོ་ཁྱེད་ཉིད་ནི་ང་ཚོ་མི་མང་ཡོངས་ཀྱི་ ཕ་མ་ལས་ལྷག་པའི་བླ་མ་ཡིན་པས། དེ་རིང་གྱ་སྟོན་འཁྲུངས་སྐར་གྱི་དུས་ཆེན་ཁྱད་པར་ཅན་འདི་ལ། ང་ཚོ་ཚང་མས་དུས་གཅིག་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡི་གོ་སྐབས་བཟང་པོ་ཞིག་ཡིན་པས། མི་མང་ཚང་མའི་ཚབ་བྱས་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་ཞབས་ཀྱི་སེན་མོའི་མདུན་ལ། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་གྱ་སྟོན་དེའི་སྟེང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲི་ཡི་གསུང་འཕྲིན་དང་། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་གསུང་འཕྲིན། རྒྱ་གར་དབུས་དང་མངའ་སྡེའི་བློན་ཆེན་དང་སྤྱི་ཁྱབ་བློན་ཆེན། སྲིད་སྐྱོང་སོགས་ཁག་ཅིག་གི་འཚམས་འདྲི་ཡི་གསུང་འཕྲིན་ཡང་སྙན་སྒྲོན་གནང་ཡོད། ཁྲི་ཆེན་གང་ཉིད་ཆུང་ངུའི་དུས་ནས་ངོ་ཤེས་འགྲོགས་འདྲིས་དམ་གཙང་དགེ་བའི་གནས་ལ་བརྟེན། གཞི་རྩའི་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནི་ཕྱི་ལོ་1945ལོར་ཡབ་ཀུན་དགའ་རིན་ཆེན་དང་ཡུམ་བསོད་ནམས་སྒྲོལ་དཀར་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། རིན་པོ་ཆེ་མཆོག་སྐུ་གཞོན་ནུའི་དུས་ནས་བོད་ནང་དཔལ་ལྡན་ས་སྐྱ་པའི་བསྟན་སྲིད་ཡོངས་ཀྱི་བདག་པོར་མངའ་གསོལ་བ་བཞིན། གདན་ས་ཆེན་པོར་ཆོས་སྲིད་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཤིང་། དེ་རྗེས་རྒྱ་གར་དུ་ཕེབས་རྗེས་འཕགས་ཡུལ་དུ་དཔལ་ས་སྐྱའི་རྟེན་གཞི་མ་དགོན་གསར་བཞེངས་དང་། ཆོས་བརྒྱུད་མི་མང་གི་གཞིས་སྒར་གསར་འཛུགས། དེ་བཞིན་ཡུལ་ལུང་དུ་མའི་ནང་དུ་གྲྭ་བཙུན་གྱི་དགོན་སྡེ་ཁག་དང་བཤད་གྲྭ། ཆོས་ཚོགས་ཁག་གསར་འཛུགས་མཛད་པ་ལ་བརྟེན་ནས། ལུང་དང་རིགས་པ་སྨྲ་བའི་དགེ་བའི་བཤེས་གཉེན་དུ་མ་བྱུང་ནས། རྒྱལ་བསྟན་སྤྱི་དང་། བྱེ་བྲག་ཏུ་དཔལ་ས་སྐྱ་པའི་རང་ལུགས་བསྟན་རྒྱུན་སྲོག་མཐུད་ཐུབ་པ་ལྟ་བུའི་མཛད་བཟང་དག་ད་ཆ་སྐྱེ་བོ་ཀུན་གྱི་མཐོང་ཆོས་སུ་གྱུར་ཡོད་པ་དང་། ཡང་སྒོས་ལྷག་པར་ཆེད་དུ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་དབུ་འོག་དཔུང་འདེགས་དང་། གང་ཉིད་མཆོག་གི་བཀའ་སློབ་ལམ་སྟོན་ཐོག་ཤར་བསྐྱོད་གནང་མཁན་གྱི་བླ་ཆེན་དབུ་ཁྲིད་གཙོ་བོ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ལྡེ་ར་ལྡུན་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། དེ་ནས་ཐེ་ཝན་དུ་རྒྱ་མཚོའི་རླུང་འཚུབ་བརྒྱུད་ནས་ཆུ་ལོག་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ་སོགས་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གསན་གཟིགས་གནང་རོགས་གནང་། གཟའ་ཕུར་བུར་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་རུ་ཨ་རབ་མཉམ་མཐུན་གྱི་སྐུ་ཚབ་རྣམས་ཀྱིས་ལེ་པ་ནོན་དུ་གདུག་རྩུབ་ཆེ་བའི་གནས་སྟངས་བཟོས་པར་ཨི་ཟི་རལ་ལ་སྐྱོན་འཛུགས་བྱས་པ་དང་། ཁོང་ཚོས་ཉེ་དུས་ལེ་པ་ནོན་དུ་འཁྲུག་འཛིང་ཆེ་རུ་ཕྱིན་པ་དང་རྒྱ་ཆེ་ས་ནས་དཀྱིལ་ཤར་དུ་འཁྲུག་འཛིང་རྒྱ་ཆེ་རུ་འགྲོ་བཞིན་པའི་སྐོར་གྲོས་བསྡུར་གནང་འདུག་ཁ་སང་ཨ་རབ་མཉམ་མཐུན་གྱི་སྤྱི་ཁྱབ་དྲུང་ཆེ་ལས་རོགས་ཧ་སམ་ཛ་ཀི་ཡིས་ལེ་པ་ནོན་དུ་བཙན་ཤེད་རྒྱ་ཆེ་རུ་འགྲོ་བའི་རྐྱེན་གྱིས་མངའ་ཁུལ་དུ་དམག་འཁྲུག་ལངས་ཉེན་ཆེན་པོ་འདུག་ཅེས་བརྡ་བཏང་ཡོད། ཨ་རབ་མཉམ་མཐུན་གྱིས་ལེ་པ་ནོན་དུ་ཨི་ཟི་རལ་གྱི་ལས་འགུལ་དང་མི་ཆོས་དགེ་རྩའི་རོགས་རམ་སྐོར་ལ་ཛ་དྲག་གི་ཚོགས་འདུ་བསྐོང་བའི་ཐོག་ལ་ཁོང་གིས་གོང་གི་འགྲེལ་བརྗོད་དེ་གནང་འདུག قد خلف العدوان الإسرائيلي الغاشم لحينه أكثر ཨ་རབ་མཉམ་མཐུན་ཆེད་ལེ་པ་ནོན་གྱི་གཏན་འཇགས་སྐུ་ཚབ་ཧ་ལ་བི་ཡིས་ཚོགས་འདུའི་ཐོག་ལ་མི་2000ལྷག་གི་སྲོག་ཤོར་བ་དང་མི་10000ལྷག་ལ་རྨས་སྐྱོན་ཕོག་ཡོད་ཅེས་བརྗོད་འདུག་ལེ་པ་ནོན་གྱི་ལྷོ་ཕྱོགས་ནས་ཨི་ཟི་རལ་གྱི་དམག་མི་བརྒྱད་ཀྱི་སྲོག་ཤོར་ཡོད་རེད་ཅེས་ཨི་ཟི་རལ་གྱིས་བརྗོད་འདུག་ཨི་ཊ་ལིའི་ལྷོ་ཕྱོགས་གྲོང་རྡལ་དུ་ཉིན་གཉིས་རིང་འཚོགས་པའི་G7འམ་བཟོ་ལས་ཡར་རྒྱས་ལྡན་པའི་རྒྱལ་ཁབ་བདུན་གྱི་ནང་སྲིད་བློན་ཆེན་རྣམས་ཀྱི་ཚོགས་འདུའི་སྟེང་ལ་གནད་དོན་གཙོ་བོ་ནི་ཕྱི་མི་གནས་སྤོས་དང་ཁྲིམས་འགལ་གྱི་མི་ཚོང་རྒྱག་རྒྱུ་ལྟ་བུ་ཡིན་པ་རེད། ཨི་ཊ་ལིའི་ནང་སྲིད་བློན་ཆེན་མེ་ཊི་ཨོ་ཕི་ཨན་ཊི་རྡོ་སི་ཡིས་ཧྥ་རན་སི་དང་འཇར་མ་ནི། ཉི་ཧོང་། ཁ་ན་ཌ། དབྱིན་ཡུལ། ཨ་མི་རི་ཀ་བཅས་ཀྱི་སྐུ་ཚབ་རྣམས་ལ་དགའ་བསུ་ཞུས་ཡོད། ཚོགས་འདུའི་སྟེང་ལ་རྒྱལ་སྤྱིའི་དཀའ་རྙོག་སྟེ། བཟི་སྨན་ནག་ཚོང་དང་AIའམ་མིས་བཟོས་རིག་ནུས་དང་དྲ་རྒྱའི་བདེ་འཇགས་རྐྱེན་གྱིས་ཕྱི་མི་གནས་སྤོས་དང་ཁྲིམས་འགལ་མི་ཚོང་བརྒྱབ་པའི་དཀའ་ངལ་སྐོར་ལ་གཙོ་བོ་དོ་སྣང་གནང་འདུག་སྐུ་ཚབ་རྣམས་ཀྱིས་དམིགས་བསལ་དུ་བཟི་སྨན་གྱི་རིགས་ཧྥེན་ཊ་ནིལ་ཟེར་བ་དེའི་ནག་ཚོང་བཀག་རྒྱུར་མཉམ་ལས་བྱེད་ཕྱོགས་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། ད་དུང་ལི་པི་ཡ་དང་ཨལ་ཇི་རི་ཡའི་སྐུ་ཚབ་རྣམས་ཀྱང་ཚོགས་འདུར་ཞུགས་ཡོད་པ་རེད། གཟའ་ཕུར་བུར་ཐེ་ཝན་གྱི་ས་ཐོག་ལ་རྒྱ་མཚོའི་ནང་བྱུང་བའི་རླུང་འཚུབ་དྲག་པོ་མིང་ལ་ཁ་ར་ཐོན་ཟེར་བ་དེ་གྲུ་ཁའི་གྲོང་ཁྱེར་ཁའོ་ཤིང་ལ་བརྒྱུགས་ནས་མཚོ་གླིང་གི་ལྷོ་ཕྱོགས་ལ་ཆར་པ་ཆེན་པོ་དང་རླུང་འཚུབ་ཆེན་པོ་བརྒྱུགས་ཡོད་པ་རེད། རླུང་འཚུབ་བརྒྱུགས་ནས་ཤིང་སྡོང་ཆག་པ་དང་ལམ་ཁར་ཆུ་ལོག་རྒྱུག་པར་བརྟེན་སློབ་གྲྭ་དང་ཚོང་ཁང་རྣམས་སྒོ་བརྒྱབ་ཡོད་པ་རེད། ལྷོ་ཕྱོགས་གྲོང་ཁྱེར་ཁའོ་ཤིང་གི་བཟོ་གྲྭ་ཡོད་སའི་རྫོང་སའོ་སྒང་དུ་རླུང་འཚུབ་དེ་རྒྱུག་པ་རེད་ཅེས་དབུས་གནམ་གཤིས་འཛིན་སྐྱོང་གིས་བརྗོད་ཡོད། རླུང་འཚུབ་ཀྱི་མགྱོགས་ཚད་མཐོ་དུས་ཆུ་ཚོད་1ལ་མེ་ལེ་100ཙམ་ལ་སླེབས་ཡོད། གནམ་གཤིས་སྔོན་བརྡ་ནང་རླུང་འཚུབ་དེ་ཐེ་ཝན་གྱི་ལྷོ་ནས་བྱང་ཕྱོགས་ལ་རྒྱུག་རྒྱུ་ཡིན་པ་རེད། ཁ་སང་བར་དུ་མི་གཉིས་ཀྱི་སྲོག་ཤོར་བ་དང་སྤྱི་ཡོངས་ཆ་ནས་རླུང་འཚུབ་ལ་གྲ་སྒྲིག་ཡག་པོ་བྱུང་འདུག་པས། ཚད་མཐོའི་འཕྲུལ་རིག་ལག་རྩལ་གྱི་དཔལ་འབྱོར་ལ་བརྟེན་པའི་ཐེ་ཝན་མཚོ་གླིང་དུ་སློབ་གྲྭ་དང་ཚོང་ལས་ཁང་སོགས་ཚང་མ་ཉིན་གཉིས་རིང་སྒོ་བརྒྱབ་ཡོད་པ་རེད། གཟའ་ཕུར་བུར་རྒྱ་གར་རྒྱལ་ཡོངས་ལ་ཧིན་རྡུའི་དད་ལྡན་པ་ཚོས་ལྷ་མོ་དུར་ག་ཡི་དུས་ཆེན་ནབ་ར་ཏྲི་འམ་མཚན་མོ་དགུ་ཡི་རིང་ལ་དུས་ཆེན་སྲུང་བརྩི་ཞུ་རྒྱུ་དེ་འགོ་བཙུགས་ཡོད། ལྷ་ཁང་དུ་མཆོད་པ་སྣ་ཚོགས་བཤམས་པ་དང་དད་ལྡན་པའི་རུ་བསྒྲིགས་ནས་ཞལ་འདོན་མཉམ་དུ་འདོན་ནས་ལྷ་མོ་དུར་ག་ཡི་བྱིན་རླབས་ཞུས་ཡོད་པ་རེད། ཧིན་རྡུའི་གཏམ་རྒྱུད་ལྟར་ན་ལྷ་མོ་དུར་ག་ཡིས་བུད་མེད་ཀྱི་ནུས་པ་མཚོན་པ་དང་འཛམ་གླིང་འདིའི་ནང་གི་གདུག་པ་ཅན་རྣམས་ཁོང་གིས་ཚར་གཅོད་ཀྱི་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ཀུན་གླེང་གི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་རོགས་གནང་།